འོ་གླང་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་ཞུ་གི་ཡིན། ད་ད་རེས་དེ་རེད། ད་གོང་གི་བམ་པོ་བཞི་བ་ལེའུ་12པ། དབྱིན་ཇི་གི་བོད་ལ་ད་ཐེངས་དང་པོ་བཙན་འཛུལ་བྱས་ཏེ་གོང་གསལ་ཁྲི་ལོ་13པ་སྤྱི་ལོ་1887གི་སྔ་རྗེས་སུ། ཨ་ནི་ད་སྐབས་དེའི་གི་གནས་སྟངས་ཀྱི་སྒང་ནས་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་ཐོག་ལ་ཨ་ནི་ཅིག་བདག་དབང་ད་ག་བ་ག་བ་ཅིག་དབང་ཆ་དང་ཡང་ན་ཚོད་འཛིན་ལ་སོགས་པ་གི་ནུས་པ་ཅི་ཡང་མེད་པ་དེའི་སྐོར་ངོ་སྤྲོད་བྱེད་ཡ་དེ་རེད། ད་དེ་ནས་ལུང་འདྲེན་ལ་སོགས་པ་ཚང་མ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ལེའུ་འདི་གི་མཇུག་དོན་རེད། མཇུག་དོན་མ་ངོ་སྤྲོད་བྱེད་ཀྱི་ཡིན། ད་ལེའུ་འདིའི་ནང་ལོགས་ནས་ང་ཚོ་གི་ད་ལྟ་བར་དུ་ངོ་སྤྲོད་བྱེད་རྒྱུ་གི་འདིའི་ནང་ལ་ནི་བདེན་དཔང་བྱེད་ཡ་དེ། ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་ཐོག་ལ་ཨ་ནི་ད་དོན་དམ་པའི་དབང་ཆ་ཅི་ཡང་མེད་པ་དེ་ར་འཕྲོད་པ་མ་ཟད། ཨ་ནི་ད་ལྟ་ག་རེ་བསྟན་ཡོད་རེད་ཟེར་ན། ད་གཤམ་དུ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་དང་ཞིབ་བསྡུར་བྱས་ནས་མར་ཁུངས་གཏུགས་བྱེད་ཐུབ་ཡག་གི་ཨ་ནི་དངོས་ཡོད་གཞི་རྩ་གི་ད་དངོས་ཡོད་ལོ་རྒྱུས་དོན་ཚན་ཁག་གཉིས་ཅིག་ར་འཕྲོད་ཀྱི་འདུག་ཟེར་ཡ་དེ་རེད། ད་དང་པོ་དེ། ད་གོར་ཁ་གི་ད་བལ་ཡུལ་ཁོང་འདི་བལ་ཡུལ་བྲིས་འདུག་ད་སྐད་དེར་ད་གོར་ཁ་ཞིག་དགོས་རེད། ད་ཡིན་ན་ཁྱད་པར་མི་འདུག་ད་བལ་ཡུལ་དང་གང་ལྟར་ཀྱང་བོད་གཉིས་ལ་ཨ་ནི་རིག་གཞུང་གི་འབྲེལ་བ་དང་དཔལ་འབྱོར་གྱི་འབྲེལ་བ་ལ་སོགས་པ་ཧ་ཅང་གི་དམ་པོ་ཡོད་རེད་ཟེར་ལོ་རྒྱུས་སྒང་ནས། དེའི་སྒང་ལ་བོད་པ་ནི་ཨ་ནི་ད་ཅིག་མང་ཆེ་བ་ཟེར་ན་འདྲ། ད་ཡོངས་རྫོགས་ཟེར་ན་འདྲ། ཨ་ནི་ད་ནང་པ་ཡིན་ཡ་གི་ཨ་ནི་དེ་འདྲ་གི་ད་ནང་པའི་རྒྱལ་ཁབ་ཅིག་རེད་ཟེར། དེ་མ་ཚད་ད་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་མཚོན་ན་ར་ཨ་ནི་ཁོ་འཁྲུངས་ཡུལ་དེ་ད་བལ་ཡུལ་ནང་ཆགས་བསྡད་ཡོད་ཡ། འོ་དེ་འདྲ་རེད་ཟེར། དེ་འདྲའི་སྒང་ལ། ཨ་ནི་ཅིག་གནའ་སྔ་མོ་ནས་ཅིག་བོད་དང་བལ་ཡུལ་བར་ལ་འབྲེལ་བ་ཡོད་པ་མ་ཟད། ཨ་ནི་བལ་ཡུལ་གྱི་མི་མང་པོ་ཅིག་ཡང་ཅིག་ཚོང་རྒྱག་མཁན་དང་དེ་འདྲ་ལ་སོགས་པ་བོད་པ་གི་ནང་བོད་ལ་བསྡད་ཡོད་རེད་ཟེར། དེ་མ་ཟད་སྐབས་དེ་ལ་ཨ་ནི་བོད་ཀྱི་བེད་སྤྱོད་བྱས་པའི་གཞུང་གི་དངུལ་སྒོར་དེ་ཡང་ཨ་ནི་བོད་གཞུང་གིས་བལ་ཡུལ་ལ་ཕར་བཟོ་ཡག་གི་ཨ་ནི་དེ་སྤྲད་ནས་ཨ་ནི་བཟོ་གི་ཡོད་རེད་ཟེར། བོད་གཞུང་གི་དངུལ་དེ་བལ་ཡུལ་གྱིས་བཟོ་གི་ཡོད་རེད་ཟེར། ཡིན་ན་ཡང་ད་རྒྱ་ནག་ལ་མཚོན་ན་ཡང་ན་མན་ཇུ་ལ་མཚོན་ན་ཨ་ནི་གོར་ཁ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་མཚོན་ན་དཔེ་དེ་ཅིག་ག་རེ་ཟེར། རྒྱལ་ཁབ་ཆུང་ཆུང་ཅིག་ལྟ་རིན་མེད་པ་དང་དོ་སྣང་བྱེད་རིན་མེད་པའི་ཨ་ནི་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་རེད། ད་ཕྱི་ལོ་1790ཐམ་པ་གི་སྔ་རྗེས་སུ་ད་གོར་ཁ་དང་བོད་ཀྱི་བར་ལ་ཨ་ནི་ཚོང་ལས་ལ་སོགས་པ་གི་དོན་རྐྱེན་གྱི་འོག་ནས་ཨ་ནི་གོར་ཁ་གིས་བོད་ལ་བཙན་འཛུལ་བྱས་ཡ་རེད། དེ་ནས་གོར་ཁ་གིས་ཨ་ནི་ཅིག་ད་བོད་ཀྱི་མཐའ་མཚམས་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་བཙན་བཟུང་བྱས་ཡ་དེ་འདྲ་བྱས་ཡ་རེད། ད་སྐབས་དེ་ལ་ཨ་ནི་ཆིན་སྲིད་གཞུང་འདྲ་བོ་མཚོན་ན་བོད་གཞུང་གི་འབོད་སྐུལ་དང་བོད་གཞུང་གི་ཆོག་མཆན་མེད་པའི་སྒོ་ནས་ཨ་ནི་ཁོ་རང་ཚོ་གི་དཔེ་དེ་བོད་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་ཁ་གཡར་ནས་ཨ་ནི་དམག་དཔུང་ཆེན་པོ་བོད་ལ་དྲངས་པ་རེད། དེ་ནས་བོད་དང་གོར་ཁ་ལ་ད་ཅི་ནས་གོར་ཁ་ལ་ཕར་དམག་དྲངས་པ་རེད། ད་མན་ཇུ་གི་ལོ་རྒྱུས་དང་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ད་ད་རེས་ཀྱི་གོར་ཁ་གི་དམག་འཁྲུག་དེ་ཅིག་ག་རེ་ཟེར་དགོས་རེད། ད་དམག་རྒྱལ་ཁ་ཆེན་པོ་ཐོབ་ཡ་དང་། ཨ་ནི་རྒྱ་ནག་གི་ད་ཅིག་རྒྱལ་ཁ་ཆེན་པོ་ཅིག་ཡིན་པ། ལྷག་པར་དུ་དྲག་པོ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ། ད་སྐབས་དེའི་གོང་མ་གི་དཔེ་དེ་དམག་གི་དོན་ཆེན་10གི་ནང་ལོགས་ཀྱི་གཅིག་ཡིན་ཡ་ད་དེ་འདྲ་བཤད་དགོས་རེད་པ། དེ་དང་དེ་མ་ཚད་ཨ་ནི་བོད་ལ་རོགས་པ་བྱས་ནས་ཨ་ནི་གོར་ཁ་བཙན་འཛུལ་པ་ཆེན་པོ་དེ་ཨ་ནི་བོད་ནས་མཐར་སྐྲོད་བཏང་ནས་བོད་ལ་རོགས་པ་བྱེད་ཡ་གི་ཨ་ནི་བྱས་རྗེས་དེ་ཁོ་རང་ཚོ་ང་རྒྱལ་ཆེན་པོ་དང་དཔེ་གཟི་བརྗིད་ཆེན་པོ་ཅིག་བརྩི་གི་ཡོད་རེད། ད་གོར་ཁ་གི་དམག་ཕར་བུད་རྗེས་ནས་ཨ་ནི་མན་ཇུ་གི་དམག་དེ་ཨ་ནི་བོད་ནས་བསྡད་ཡ་རེད། བོད་ནས་བསྡད་བཞག་རེད། ད་བསྡད་ནོ་དེའི་སྐོར་ལ་ཨ་ནི་ཆིན་གི་ལོ་རྒྱུས་མ་ཟིན་ནང་ལོགས་ནས་བྲིས་ཡ་ལྟར་ན། ད་རང་རྒྱལ་གི་ང་ཚོའི་ད་མན་ཇུ་རྒྱལ་ཁབ་ཟེར་གོ་ད་ང་ཚོ་གི་ཨ་ནི་བོད་གི་བདག་དབང་ཡོངས་སུ་ཡོད་པ་ཨ་ནི་དེ་ནས་འགོ་ཚུགས་པ་ཡིན་ཟེར་ད་དེ་བཤད་གོ། ད་བོད་གི་བདག་དབང་ཡོད་པ་འདི་ནས་འགོ་ཚུགས་པ་ཡིན་ཟེར་བ་དེ་བཤད་གོ། དེ་འདི་སྒང་ལ། ད་ རྒྱ་ནག་གི་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་ཀྱི་བཞེད་ཚུལ་དེ་ན་ཡང་། དེའི་སྔོན་ལ་ད་མན་ཇུ་གི་དམག་མ་ཡོང་དེའི་སྔོན་ལ་ཨ་ནི་བོད་ལ་བདག་དབང་ཡོད་པ། མན་ཇུ་གི་དམག་ཡོང་ནས་ད་བོད་གི་བདག་དབང་ཤོར་སོང་བ། ཡོངས་སུ་ཤོར་སོང་བ། ཨ་ནི་ད་རྒྱལ་ཁབ་ཁོ་རང་རྩ་མེད་འགྲོ་སོང་ཡ། ཨ་ནི་ཁོ་ཚོས་བཤད་ཚུལ་དེ་བཤད་དགོས་རེད། ད་རྒྱལ་ཁབ་ཤོར་དགོས་རྒྱུ་མཚན་དེ། ཨ་ནི་རྒྱ་ནག་གིས་བོད་ལ་རོགས་པ་བྱས་ནས་གོར་ཁ་དམག་མཐར་སྐྲོད་བྱེད་ཡ། བཙན་འཛུལ་པ་ཆེན་པོ་དེ་མཐར་སྐྲོད་བྱེད་ཡ་དེ་ལ་ཨ་ནི་ལག་བཟོ་གནང་ཡ། ཨ་ནི་དེ་འདྲ་བྱས་ནས་ཨ་ནི་རྒྱལ་ཁབ་དེ་ཤོར་བ་རེད་ཟེར། དེ་འདྲ་བཤད་དགོས་རེད་ཟེར། ད་གཉིས་པ་དེ། དུས་རབས་19་གི་མཇུག་ལ། ད་བོད་ལྟ་བུ་མཚོན་ན་ཨ་ནི་དབྱིན་ཇི་ལ་སོགས་པ་གི་ཕྱི་རྒྱལ་གི་ཆོས་ལུགས་མ་འདྲ་ཡ། ཆོས་ལུགས་གཞན་དག་ནང་པ་མ་ཡིན་པ་གི་དེ་ཚོ་ད་དབྱིན་ཇི་ཚོ་བྱས་དེ་ཚོ་ལ་དཔེ་དེ་དོགས་ཟོན་ཞེ་པོ་ཅིག་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་དེ་འབྲེལ་བ་རྩ་བ་ནས་བྱེད་གི་མེད་ཡ་གི་དེ་འདྲ་གནས་སྟངས་ཅིག་རེད། འདིའི་སྐོར་ལ་ཨ་ནི་དབྱིན་ཇི་དང་བོད་གི་ཡིག་ཆ་གང་ནས་བལྟས་ན་ཨ་ནི་དེ་དཔེ་དེ་གསལ་བོ་རེད། ད་དབྱིན་ཇི་ལྟ་བུ་མཚོན་ན་སྐབས་དེར་ད་དུང་ད་བཙན་རྒྱལ་ཆེན་པོ། བཙན་དབང་ཅན་གྱི་རྒྱལ་ཁབ་ཆེན་པོ་ཅིག་ཆགས་བསྡད་པ་རེད། ཁོ་རང་གི་འཛམ་གླིང་གི་ས་ཆ་ག་ས་ག་བ་ལ་ཁོ་རང་གི་ཁོངས་གཏོགས། ཡང་ན་ཁོ་རང་གི་ཧྥན་ཧྲུའུ་ཟེར་ཡ་གི་ཨ་ནི་དེ་འདྲ་མང་པོ་ཁོ་ཐོབ་ཡོད་པ་རེད། དེ་མ་ཚད་ཁོ་རང་གི་ད་ལྟ་དབྱིན་ཇི་ཁོ་རང་དང་འདྲ་བོ་ཡིན་པ་གི་བཙན་རྒྱལ་ཅན་གྱི་ཨ་ནི་སྲིད་གཞུང་དེ་འདྲ་མང་པོ་ཞིག་ཨ་ནི་ཁོ་ཕམ་པར་བརྩིས་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཆིན་བཙན་རྒྱལ་ཡང་ཚུད་ཡོད་རེད། ད་ཆིན་སྲིད་གཞུང་གིས་ཨ་ནི་བོད་གཞུང་ལ་ཧ་གོ་མ་བཅུག་ནས་ཨ་ནི་རྒྱབ་ལོགས་ནས་ད་ལྟ་ཡན་ཐའེ་ཆིངས་ཡིག་ཟེར་ཡ་ཨ་ནི་ཆིངས་ཡིག་དེ་བཞག་རེད། དེ་བཞག་ནས་ཨ་ནི་བོད་ཀྱི་ཁེ་ཕན་བཙོང་བ་རེད། ད་བཙོང་ཡ་དེ་ལ་ཨ་ནི་དབྱིན་ཇི་ལ་དཔེ་དེ་དབྱིན་ཇི་གི་ལམ་ཁ་འཚོལ་ཞིབ་བྱེད་ཀྱི་ཡོད་ཡ་དང་། ཡང་ན་ཅིག་ག་རེ་ཟེར་རེད། ཚོང་འབྲེལ་སྒོ་ཕྱེ་ཡ་ལ་སོགས་པ། ཚོང་ར་བཙུགས་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་གི་སྐད་ཆ་བཤད་ནས་ཨ་ནི་བོད་ལ་བསླབ་བྱ་བྱས་ནས། ཡང་ན་བློ་འགྱེད་བྱས་ནས་ཨ་ནི་དབྱིན་ཇི་ཨ་ནི་བོད་བཙན་འཛུལ་བྱས་ཡ་རེད། ད་དབྱིན་ཇི་གི་བཙན་འཛུལ་བྱས་དུས་ལ་བོད་པ་རང་གི་བོད་གཞུང་རང་གི་ངོས་ནས་ཨ་ནི་དབྱིན་ཇི་གི་དམག་མཐར་སྐྲོད་བྱེད་གི་ཡིན་ཟེར། མཐར་སྐྲོད་བྱས་ནས་བྱེད་ཡ་ལ་ཨ་ནི་ད་ཕར་འགོག་རྒོལ་བྱེད་ཡ་རེད། སྐབས་དེ་ལ་ད་རྒྱ་ནག་གི་ཆིན་སྲིད་གཞུང་གིས་དམག་གཅིག་ཡང་ན་འགྲོ་སོང་སྐར་མ་གཅིག་བཏང་ཡོད་པ་མ་རེད། ཨ་ནི་ད་ཁོ་རང་ཚོ་གི་རང་སྟོབས་ཀྱི་ཚད་དུ་ཨ་ནི་ཁོ་རང་ཚོ་མངའ་ཁོངས་ཡིན་ཟེར་ཡ་གི་བོད་ལ་ཨ་ནི་རོགས་པ་གཅིག་བྱས་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་བོད་པ་གིས་དཔེ་དེ་ད་ག་རེ་ཟེར་དགོས་རེད། ནུས་ཤུགས་ཡོད་ཚད་བཏོན་ནས་སོ་སོ་གི་རྒྱལ་ཁབ། སོ་སོ་གི་རྒྱལ་ཁབ་ཀྱི་མངའ་ཁོངས་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཕར་འགོག་རྒོལ་བྱེད་དུས་སྐབས་སུ་ཨ་ནི་མན་ཇུ་གཞུང་གི་དཔེ་དེ་ད་ཚིག་རྩུབ་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བྱས་ནས་ཨ་ནི་དམའ་མོ་བོད་པ་ལ། བོད་པ་གིས་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དེ་ལ་ཨ་ནི་དམའ་མོ་དང་དེ་ལ་དགག་པ་བྱེད་ཡ་དང་ཨ་ནི་དེ་ལ་སྐྱོན་བརྗོད་བྱེད་ཡ་དེ་འདྲ་བྱེད་ཡ་རེད། ད་དེའི་རྗེས་ནས་ཨ་ནི་བོད་གཞུང་གི་དམག་ལ་ཨ་ནི་ཕམ་ཁ་ཆེན་པོ་བྱུང་བའི་རྗེས་སུ་ལམ་སང་ཨ་ནི་ད་ངན་ཇུས་ག་རེ་འཐེན་དགོས་པ་རེད་ཟེར་ན། ག་འདྲ་བྱས་ནས་ཨ་ནི་དབྱིན་ཇི་ལ་འགོག་རྒོལ་བྱེད་མཁན་གྱི་མཁན་དང་མན་ཇུ་གི་སྐད་ཆ་མ་ཉན་མཁན་གྱི་བོད་ཀྱི་འགོ་ཁྲིད་དེ་ཚོ་ལ་ཉེས་པ་ག་འདྲ་ཅིག་གཏོང་གི་ཡིན་ཟེར་དེ་ལ་ཨ་ནི་ཁག་ཅིག་བྱེད་ཀྱི་ཡོད་རེད། དེ་ལ་གཡོ་ཇུས་འཐེན་གྱི་ཡོད་རེད། དེ་ནས་མུ་མཐུད་དུ་དཔེ་དེ་ད་བོད་གཞུང་དང་བོད་པ་ཕྱོགས་ལ་ཨ་ནི་བློ་འགྱེད་བསླབ་བྱ་བྱས་ནས་ཨ་ནི་དབྱིན་ཇི་ལ་དཔེ་ལེགས་འཐེན་ནས་ཨ་ནི་ཁ་ཡ་ངོ་དགའ་བྱས་ནས་དབྱིན་ཇི་གི་འབྲེལ་བ་དེ་ཟབ་ཏུ་གཏོང་གི་ཡོད་རེད། ད་རྒྱ་ནག་པ་ལ་ལ་ལ་མཚོན་ན། ད་མན་ཇུ་གི་དེ་ལྟ་བུའི་ཨ་ནི་ག་རེ་ཟེར་དགོས་རེད། ངན་ཇུས་ཚད་མཐོ་བོ་འདི་ལ་ཧང་སང་ཡ་དེ་འདྲ་ཆགས་སྲིད་ཀྱི་རེད། ཡིན་ན་ཡང་གལ་ཏེ་ཁྱོད་རང་བོད་པ་ཅིག་ཡིན་པ་དང་ཡང་ན་ཕྱི་ལོགས་ཀྱི་མི་ཅིག་ཡིན་ན། ཁྱོད་རང་གིས་དེ་ད་ལྟའི་སྒང་ལ་ཨ་ནི་ད་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་གིས་ནི་བལ་ཡུལ་གྱི་གོར་ཁ་གི་ཐོག་ལ་དཔེ་དེ་གཟི་བརྗིད་ངན་བྱེད་མཁན་གྱི་དེ་གིས་ཨ་ནི་དབྱིན་ཇི་ལ་ཅིག་ད་ཁ་ཡ་ངོ་དགའ་བྱས། དཔེ་ལེ་ཁྲིད་ཡ་གི་རྣམ་པ་དེ་མཐོང་དུས་སྒང་ལ་ཨ་ནི་ཁྱོད་རང་གི་སེམས་ལ་ག་རེ་དྲན་གི་རེད་ཟེར། འདི་དོགས་འདྲི་རེད། གཞན་ད་ཨ་ནི་རྒྱ་ནག་དམར་ཤོག་གི་ད་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ཡིན་ན་ཡང་། ད་ཡིན་ན་ཁྲིན་ཆི་ཡིན་གྱི་དེབ་ཅིག་འདུག་ཁྲིན་ཆི་ཡིན་གྱི་ད་ལྟ་西藏通史ཟེར་ཡ་དེ་གི་ནང་ལོགས་ཀྱི་ལེའུ་གསུམ་པ། ཨ་ནི་བོད་ཀྱི་ལོ་རྒྱུས་རགས་བསྡུས་ཟེར་ཡ་དེ་དང་ཨ་ནི་ད་ག་ནང་བཞིན་དེབ་དེ་ཚོ་ལྟ་བུ་མཚོན་ན་ཡང་ད་འདིའི་སྐོར་གྱི་ལོ་རྒྱུས་གོང་ནས་བཤད་ཡ་འདིའི་སྐོར་གྱི་ལོ་རྒྱུས་ལ་ཨ་ནི་བཤད་དུས་སྒང་ལ་གཙོ་བོ་དེ་ད་དབྱིན་ཇི་གི་རྒྱ་ནག་གི་མངའ་ཁོངས་ལ་བཙན་འཛུལ་བྱེད་ཡ་གི་བྱ་སྤྱོད་ངན་པ་དེ་གཙོ་བོ་བཏོན་ནས། དེ་མང་བཤད་ཡ་དང་དེ་མང་པོ་བྱེད་ཡ་དང་། ཨ་ནི་ཡིན་ན་ཡང་ད་ག་རེ་ཁོ་སྦས་གསང་བྱས་ཡོད་རེད་ན། གཞན་གྱི་གནད་འགག་གི་གནད་དོན་འདི་ཚོ་ཨ་ནི་ཁོ་རང་ཚོ་གི་ད་འགེབས་སྲུང་དང་ཨ་ནི་ད་ག་རེ་ཟེར་དགོས་རེད། གཡོ་འགེལ་བྱེད་ཡ་གི་ཨ་ནི་གནད་དོན་ཁ་ཤས་ཅིག་གཤམ་གསལ་དེ་རེད། དང་པོ་དེ། ག་རེ་ཁོ་ཚོས་སྦས་གསང་བྱེད་ཀྱི་ཡོད་རེད། བཤད་ཀྱི་ཡོད་མ་རེད་ཟེར་ན། ཁོ་ཚོའི་དེབ་དེ་ནང་རྒྱ་ནག་དམར་ཤོག་གི་དེབ་དེ་ནང་ག་རེ་བཤད་ཀྱི་ཡོད་མ་རེད་ཟེར་ན། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་གི་གཞི་རྐྱེན་རྩ་བ་ཐུག་ས་དེ་རྒྱ་ནག་གི་ཡན་ཐེ་ཆིངས་ཡིག་ཟེར་ཡ་དེའི་ནང་ལོགས་ནས་བོད་ལ་ཧ་གོ་མ་བཅུག་ནས། བོད་ཀྱི་ཁེ་ཕན་ཨ་ནི་དབྱིན་ཇི་ལ་བཙོང་ཡ་དང་ཨ་ནི་ད་ག་ནང་བཞིན། མན་ཇུ་གི་ཕྱོགས་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། ཨ་ནི་དེའི་སྐོར་དེ་ཁོ་ཚོས་སྦས་གསང་བྱེད་ཀྱི་ཡོད་བཤད་ཀྱི་ཡོད་མ་རེད་ཟེར་དེ་རེད། གཉིས་པ་དེ། ཆིན་སྲིད་གཞུང་གི་གཞུང་འབྲེལ་གྱི་གཞུང་ཡིག་དེ་ཚོའི་ནང་ལ་གསལ་བོ་བྱས་ནས་ག་རེ་བཀོད་ཡོད་རེད་ཟེར་ན། དབྱིན་ཇི་དང་བོད་ཀྱི་འགལ་བ་འདིའི་འགོ་འཛུགས་བར་གསུམ་དུ་ཨ་ནི་ཚང་མ་ཨ་ནི་བོད་པ་གི་ཕྱོགས་ནས་ནོར་རྒྱུ་ཡིན་པ། བོད་པ་གི་ནོར་ཨ་ནི་བོད་པ་ཕན་ཁ་བྱུང་ཡ་དེ་བོད་པ་སོ་སོ་གི་ཞབས་འདྲེན་བྱེད་ཡ་དེ་སོ་སོ་གི་བཟོ་རྒྱུ་རེད་ཟེར་དེ་འདྲ་བྱེད་དགོས་པ་རེད་ཟེར། དེ་ནས། ཨ་ནི་བོད་ཀྱི་ཐོབ་ཐང་ཆེན་པོ་དེ་འདྲ་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱ་ནག་དང་དབྱིན་ཇི་གི་བོད་དང་རྒྱ་གར་གྱི་ཆིངས་ཡིག་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཕར་དབྱིན་ཇི་ཡ་དེ་འདྲ་སྤྲད་ཡ་རེད། སྤྲད་རྒྱུ་དེ་ལ། ཨ་ནི་དབྱིན་ཇི་ད་མན་ཇུ་གཞུང་གི་དེ་ལ་ཤུགས་ཆེན་པོ་གི་རྒྱབ་སྐྱོར་དང་། དེ་ལ་བསྟོད་པ་བྱེད་ཀྱི་ཡོད། དེའི་སྐོར་ཡང་ཁོ་ཚོ་རྒྱ་ནག་དམར་ཤོག་གི་དེབ་དེ་ཚོ་ནང་སྦས་གསང་བྱས་ཡོད་རེད། བཤད་ཀྱི་ཡོད་མ་རེད་ཟེར། གབ་བཞག་ཡོད་རེད་ཟེར་ཏེ། ད་བཞི་བ་དེ། ད་དབྱིན་ཇིའི་གི་དམག་གིས་བོད་ཕམ་པར་བཟོས་ནས་ཨ་ནི་དབྱིན་ཇིའི་དམག་ཕྱིར་འཐེན་བྱས་པའི་རྗེས་སུ། ཨ་ནི་མན་ཇུ་གཞུང་གིས་མུ་མཐུད་དུ་ཨ་ནི་བོད་གཞུང་ལ་གནོན་ཤུགས་སྤྲད་ནས། ཨ་ནི་གནོན་ཤུགས་སྤྲད་ནས་ཨ་ནི་ད་ལྟ་ཆིན་མན་ཇུ་དང་ཨ་ནི་མན་ཇུ་གི་ཕར་དབྱིན་ཇི་ཡ་བོད་ཀྱི་ཁེ་ཕན་བཙོང་ཡ་དེ་གི་ཆིངས་ཡིག་དེ་ཚོ་ངོས་ལེན་བྱེད་དགོས་ཡོད་ཅེས་མུ་མཐུད་དུ་ཨ་ནི་གནོན་ཤུགས་སྤྲད་ཀྱི་ཡོད་རེད་ཟེར་ཏེ། ད་གང་ལྟར་གྱི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་མན་ཇུ་དང་དབྱིན་ཇི་གཉིས་ཀ་མཉམ་འབྲེལ་བྱས་ནས་བོད་ལ་བརྙས་བཅོས་བྱེད་ཡ་གི་ཨ་ནི་དམག་འཁྲུག་དེ་ཁོ་རང་ཚོ་གི་འཁྱོག་བརྗོད་བྱས་ནས་དེ་ལ་བཙན་དབང་གིས་ག་རེ་བྱེད་དགོས་རེད་ན། དེ་ནི་ཨ་ནི་དཔེ་དེ་རྒྱ་ནག་གི་བོད་རྒྱ་ནག་གི་ཆ་ཤས་ཡིན་པ་དེ་ལ་ཨ་ནི་འཁྱོག་བརྗོད་དང་དེ་ལ་ལོག་འགྲེལ་བྱེད་ཀྱི་ཡོད་རེད། དེ་ནས་ཡང་ཁོ་རང་ཚོ་གིས་ད་ལྟ་མན་ཇུ་དང་དབྱིན་ཇི་བར་ལ་ཆིངས་ཡིག་བཞག་ནས་བོད་ཀྱི་ཁེ་ཕན་བཙོང་རྒྱུ་གི་ཆིངས་ཡིག་གི་སྐོར་དེའི་ཁོ་ཚོས་ལུང་འདྲེན་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ལྟ་ར། ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱིས་ཡང་ང་ཚོ་རྒྱལ་ཁབ་ལ་ཨ་ནི་བོད་ཀྱི་བདག་དབང་ཡོད་ཡ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། ཨ་ནི་དེ་འདྲ་སྒྲུབ་ཀྱི་ཡོད་རེད་ཟེར། ད་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་འདིའི་སྐོར་གྱི་ལོ་རྒྱུས་འདི་ལ་འཁྱོག་བརྗོད་དང་རྒྱས་བཤད་རྒྱག་སྟངས་དེ་ཨ་ནི་གཤམ་དུ་ཨ་ནི་དཔེ་མཚོན་གཅིག་བཀོད་ན་ཨ་ནི་འདི་ལྟ་བུ་ཅིག་རེད། ད་དཔེ་མཚོན་དེ་ག་འདྲ་ཅིག་རེད་ཟེར་ན། ད་དེ་ནི་ཨ་ནི་སྨྱོན་པ་ཆགས་རྒྱུ་གི་ཨ་ནི་གཞུང་འཛིན་ཁང་གི་སྦྱིན་བདག་མ་ཅིག་གིས། དཔེ་དེ་ནུས་པ་ཅི་ཡོད་བཏོན་ནས་དེ་ནི་ཨ་ནི་བོད་པ་བུ་ཆུང་བོད་པ་ཨ་ནི་ད་བོད་པ་ཕར་མགོ་སྐོར་བཏང་ནས་ཨ་ནི་དབྱིན་ཇི་གི་ཆབ་འབངས་དེ་ལ་བཙོངས་བཞག་རེད། ཨ་ནི་དབྱིན་ཇིའི་ཆབ་འབངས་དེ་ལ་བཙོངས་པའི་རྗེས་སུ་ཨ་ནི་ད་ལྟ་མོ་རང་དཔེ་དེ་པ་ད་བོད་ཀྱི་བུ་མོ་ཆུང་ཆུང་ཡིན་ན་འདྲ། ད་བུ་ཆུང་དེ་གི་ཨ་མ་ཡིན་མདོག་མདོག་བྱས་ནས་ཨ་ནི་ཁོང་དངོས་གནས་ག་རེ་བྱེད་དགོས་པ་རེད་ཟེར་ན། ད་བོད་པ་བུ་མོ་འདི་དཔེ་དེ་ཁོ་ཨ་མ་ཡིན་མདོག་བྱས་ནས་ཨ་ནི་གཞུང་འཛིན་མ་སྦྱིན་བདག་མ་ཁོ་རང་གཞུང་འཛིན་ཁང་གི་སྦྱིན་བདག་མ་ཁོ་རང་གི་དཔེ་དེ། ད་བོད་ཀྱི་བུ་མོ་ཆུང་ཆུང་དེ་གི་ཨ་མ་ཡིན་མདོག་ཚོ་བྱས་ནས་ཨ་ནི་དངོས་གནས་ག་རེ་བྱེད་དགོས་རེད་ན། ཨ་ནི་དབྱིན་ཇི་ཆབ་འབངས་དེ་གི་ང་བཙན་དབང་གིས་ཨ་ནི་བུ་མོ་ཕར་བཙོང་གི་ཟིག་ག་རེད་ཟེར་དེ་འདྲ་ངུ་འབོད་དངོས་གནས་དེ་འདྲ་སྐད་རྒྱག་ཡ་དང་། དེ་མ་ཟད་ཨ་ནི་ད་ལྟ་ད་དཔེ་དེ་དབྱིན་ཇི་གི་ད་བོད་པ་བུ་མོ་ཆུང་ཆུང་དེ་ལ་བརྙས་བཅོས་བྱེད་ཡ་རེད་ཟེར་ཨ་ནི་དེ་འདྲ་གི་སྐད་རྒྱག་གི་ཡོད་རེད་ཟེར། དེ་དང་མཉམ་དུ་ཡང་ཁོང་ང་རྒྱལ་ཆེན་པོས་ག་རེ་བྱེད་གི་ག་རེ་བསྒྲག་གི་ཡོད་རེད་ཟེར་ན། དབྱིན་ཇི་ཆབ་འབངས་དེ་གིས་ཡང་ང་ལ་ཨ་ནི་བོད་པ་བུ་མོ་ཆུང་ཆུང་དེ་བཙོང་ཡ་གི་ཐོབ་ཐང་ཡོད་ཡ་དེ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར་དེ་བསྒྲག་གི་ཡོད་རེད་ཟེར། ད་འདི་ལྟ་བུའི་དཔེ་མཚོན་འདི་དང་གཅིག་པ་རེད་ཟེར་ཏེ། ད་དེ་ལ་ཅིག་རྒྱུ་འབྲས་ཟེར་ཡ་དང་མི་ཆོས་ཟེར་ཡ་ཟེར་རྩ་བ་ནས་མི་འདུག་ཟེར། འདི་འདྲ་གི་བྱ་སྤྱོད་རེད་ཟེར། ད་ཡིན་ན་ཡང་ད་བོད་པ་བུ་མོ་ཆུང་ཆུང་དེ་ལྟ་བུ་ན་མགོ་མཇུག་བར་གསུམ་དུ་ཨ་ནི་གཞུང་འཛིན་ཁང་གི་སྦྱིན་བདག་མ་གི་གོ་སྒྲིག་བྱེད་རྒྱུ་དེ་ངོས་ལེན་བྱས་ཡོད་པ་མ་རེད། ཡང་ན་ཨ་ནི་ཁོ་རང་བཙོང་ཁོ་རང་ཐུབ་ཡོད་པ་མ་རེད། ད་འདི་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། གཞུང་འཛིན་ཁང་གི་སྦྱིན་བདག་མ་དེ་ལ་ཨ་ནི་བོད་པ་བུ་མོ་དེའི་སྒང་ལ། བོད་པ་བུ་མོ་ཆུང་ཆུང་དེའི་སྒང་ལ་ཨ་ནི་དབང་ཆ་ཅི་ཡང་མེད་པ། དབང་ཆ་སྤུ་ཙམ་ཡང་མེད་པ་དེ་ཨ་ནི་བདེན་དཔང་བྱེད་ཐུབ་ཡོད་རེད་ཟེར་ཏེ། ད་དེ་ལེའུ་14་པ་དེ་ད་ཡོངས་སུ་རྫོགས་པ་རེད། ད་དེ་ནས་དུས་ཚོད་ཏོག་ཙམ་ཅིག་འདུག་ཨ་ནི་ངས་ལེའུ་13་པ་གི་ད་ཅིག་ཁོང་ཅིག་འདི་ནང་ལོགས་ནས་ཏོག་ཙམ་ཅིག་ངོ་སྤྲོད་ཅིག་བྱ་དགོས། ད་ལེའུ་13་པ་དེ་གོང་ཞུས་ཕྱི་ལོ་22 23། ཕྱི་ལོ་1896་ནས་ཕྱི་ལོ་1897་གི་སྐབས་ཀྱི་ཨ་ནི་ད་ལྟ་ཉག་རོང་གི་དོན་རྐྱེན་འདི་གིས་ཨ་ནི་ག་རེ་བདེན་དཔང་བྱས་འདུག་ཟེར་ན། ཆིན་སྲིད་གཞུང་ལ་ད་བོད་ཀྱི་ཐོག་ལ་དབང་ཆ་ཅི་ཡང་སྤུ་ཙམ་ཡང་མེད་པ་དེ་ཨ་ནི་བདེན་དཔང་བྱས་འདུག་ཟེར་ཡ་དེ་རེད། ད་འདིའི་གི་དང་པོ་དེ་ད་རྒྱབ་ལྗོངས། རྒྱབ་ལྗོངས་རེད། ད་མདོར་བསྟན་པ་དང་རྒྱབ་ལྗོངས་ཟེར་ཡ་དེ་རེད། ད་དེ་ཡིན་དུས་གང་ལ་ད་འདི་དེབ་འདི་གི་ཁོང་གི་ད་ལེའུ་གསུམ་པ་ནང་ལོགས་ནས་ང་ཚོས་ཨ་ནི་ཆིན་སྲིད་གཞུང་གི་ད་གཞུང་འབྲེལ་ཡིག་ཆ་དེ་ཚོ་གི་ག་རེ་ངོ་སྤྲོད་བྱས་ཡ་རེད་ཟེར་ན། ཨ་ནི་ཆན་ལུང་དང་ཅ་ཆིང་ཐུང་ཀྲི་དུས་སྐབས་སུ་ཨ་ནི་ཉག་རོང་གི་དམག་འཁྲུག་གི་སྐོར་དེ་ངོ་སྤྲོད་བྱས་ཚར་རེད། ད་ལེའུ་འདིའི་ནང་ལོགས་དུ། ལེའུ་13་པ་གི་ནང་ལོགས་དུ་ང་ཚོ་ཆིན་སྲིད་གཞུང་གི་ཨ་ནི་ཀོང་ཤིས་གོང་མ་གི་དུས་སྐབས་སུ་ཨ་ནི་ཉག་རོང་གི་དོན་རྐྱེན་སྐོར་གི་ཨ་ནི་གཞུང་གི་ཡིག་ཆ་དེ་ཡིག་ཆ་བེད་སྤྱོད་བྱས་ནས་ག་རེ་བདེན་དཔང་བྱེད་གི་ཡིན་ཟེར་ན། སྐབས་དེ་ལ་ཨ་ནི་ཆིན་བཙན་རྒྱལ་ལ། ཆིན་བཙན་རྒྱལ་དང་ཨ་ནི་བོད་གཉིས་ཨ་ནི་རང་བཙན། སོ་སོ་གཉིས་ཆ་རང་བཙན་ཡིན་པའི་རང་བཙན་གྱི་རྒྱལ་ཁབ་གཉིས་རེད་ཟེར། དེ་དང་དེ་ནས་ དེ་མ་ཚད། ཨ་ནི་མན་ཇུ་གི་ཕྱོགས་ནས་ད་ཐེངས་མང་པོ་གཡོ་སྒྱུ་ཇུས་འགོད་ཐབས་ཇུས་མང་པོ་ཅིག་བཏོན་ནས་ཨ་ནི་བོད་ཀྱི་ས་ཁུལ་བཙན་འཛུལ་བྱེད་ཡག་གི་དེ་འདྲ་གི་ཐབས་ཤེས་འཐེན་རེད། ཡིན་ན་ཡང་ཁོ་རང་ཚོ་དོན་དམ་པའི་ཨ་ནི་དྲག་པོ་གི་བེད་སྤྱོད་བྱེད་ཡ་དེ་འདྲ་དྲག་པོ་བེད་སྤྱོད་བྱེད་ཕོད་ཡོད་པ་མ་རེད། དེ་ཡིན་ཙང་། ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ཁོ་རང་ཚོ་གི་ཨ་ནི་ཆ་ཚང་ག་རེ་གཅིག་གྱུར་ཟེར་ཡ་ད་སྟག་གི་ནང་ན་ཡོད་གཅིག་གྱུར་གཅིག་གྱུར་བྱེད་ཡ་གི་དམིགས་ཡུལ་དེ་ཡོངས་སུ་ཨ་ནི་ཕམ་ཁ་བྱུང་བ་རེད་ཟེར་ཡ་དེ་རེད། ད་རྒྱབ་ལྗོངས་རེད། རྒྱབ་ལྗོངས་ཀྱི་ནང་ལོགས་ནས་ད་འདི་ངོ་སྤྲོད་མ་བྱས་སྔོན་ལ་ཨ་ནི་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་གི་རྒྱ་ཡིག་གི་དེབ་འདོན་ཐེངས་དང་པོ་དེ་ཡིན་ན་འདི་བཟོ་བཅོས་དེ་ཚོ་ཅིག་རྒྱག་དགོས་འདུག་ད་ལྟ་འདི་རྒྱབ་ལྗོངས་ཟེར་དེ་འོག་ན་ཨ་ནི་ལེའུ་བམ་པོ་བཞི་པ་ལེའུ་གསུམ་པ་ཟེར་ཡ་གི་དེ་འགྱུར་བ་བཏང་ནས་དེབ་འདིའི་གི་གོང་དུ་ཟེར་དེ་འགྱུར་བ་གཏོང་དགོས་འདུག་ད་དེབ་འདིའི་གི་གོང་ནས་ང་ཚོ་གི་ཨ་ནི་ཆིན་སྲིད་གཞུང་གི་ད་གདོད་མའི་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་བདེན་དཔང་བྱས་ཟིན་པ་གི་ཨ་ནི་གནད་དོན་དེ་དང་པོ་དེ། ཆིན་སྲིད་གཞུང་གི་ལོ་བརྒྱ་ཕྲག་གི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ཉག་རོང་། ཉག་རོང་ཁོ་རང་ཚོ་གི་ཨ་ནི་དབང་དུ་བསྡུ་ཡག་གི་དམིགས་ཡུལ་བཅངས་ནས་ཨ་ནི་ཐབས་ཤེས་འཐེན་རེད། ཡིན་ན་ཚང་མ་ཁོ་ལག་འགྲུབ་བྱུང་ཡོད་མ་རེད། ཚང་མ་ཕམ་ཁ་བྱུང་བ་རེད། ད་ཐུང་ཀྲི་གོང་མ་ཐུང་ཀྲི་གི་སྐབས་ཀྱི་ཨ་ནི་ཉག་རོང་གི་དམག་འཁྲུག་སྤྱི་ལོ་1865གི་ལོ་གི་ཨ་ནི་དོན་རྐྱེན་དེའི་ནང་རྗེས་སུ་ད་ཉག་རོང་དེ་ཨ་ནི་བོད་གཞུང་གི་ཨ་ནི་བཙན་བཟུང་བྱས་བཞག་རེད། བོད་གཞུང་གི་བཙན་བཟུང་བྱས་མ་ཚད་ཨ་ནི་བོད་གཞུང་གི་ངོས་ནས་ཐད་ཀར་ཨ་ནི་ས་གནས་ཀྱི་དཔོན་རིགས་ངང་ནས་ཨ་ནི་དབང་སྒྱུར་བྱེད་ཡ་དང་ཨ་ནི་དཔྱ་ཁྲལ་བསྡུ་ཡ་ལ་སོགས་པ་ད་དེ་ཚོ་སྐོར་དེ་བམ་པོ་བཞི་པ་ལེའུ་གསུམ་པའི་ནང་གསེས་བཞི་པ་ནང་ལ་ང་ཚོ་ངོ་སྤྲོད་བྱས་ཚར་རེད། ཨ་ནི་དེ་ལ་གཟིགས་སོང་ན་དེ་རེད། གཉིས་པ་དེ། ཆིན་བཙན་གྱིས་སྤྱི་ལོ་1876གི་ལོ་ཨ་ནི་ད་ལྟ་ཡན་ཐེ་ཆིངས་ཡིག་དེ་བཞག་དེ་ནས་ཨ་ནི་བོད་ཀྱི་ཁེ་ཕན་དེ་དབྱིན་ཇི་ལ་བཙོངས། དེའི་གི་རྐྱེན་གྱིས་ཨ་ནི་དབྱིན་ཇི་གི་སྤྱི་ལོ་1887ལོ་གི་སྔ་རྗེས་སུ་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ལ་དམག་དྲངས་ནས་ཨ་ནི་ད་ལྟ་ཡན་ཐེ་ཆིངས་ཡིག་ནང་ན་བཞག་ཡོད་ཡག་གི་དབང་ཆ་དེ་ཚོ་ཐོབ་ཐང་དེ་ཚོ་ཨ་ནི་ལོངས་སུ་སྤྱོད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་དེ་འདྲ་ལོངས་སུ་སྤྱོད་གི་ཡིན་ཟེར་ཨ་ནི་བཙན་འཛུལ་བྱས་རེད་ཟེར། ཡིན་ན་ཡང་བོད་གཞུང་གིས་ད་དེ་ལ་ངོས་ལེན་མ་བྱས། བོད་པ་སོགས་ནས་རྩ་བ་ཉིད་ནས་ངོས་ལེན་མ་བྱས་པ་དང་མཉམ་འབྲེལ་བྱས་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་གིས་དབྱིན་ཇི་ལ་ད་ཁས་བླངས་པའི་དོན་དག་དེ་ཚོ་ཨ་ནི་སྒྲུབ་ཐུབ་ཡོད་མ་རེད། ད་ལྟ་ལེའུ་12ནང་ང་ཚོས་བྱས་ཟིན་པ་རེད། ད་ལེའུ་འདིའི་གི་ནང་ལོགས་ནས་ད་ཕྱི་ལོ་1896གི་སྔ་རྗེས་སུ་ཀོང་ཞི་གི་སྐབས་སུ་ཉག་རོང་གི་དོན་དམག་འཁྲུག་ཟེར་ཡ་དེའི་གི་འདིའི་བྱུང་ཡ་གི་རྒྱབ་ལྗོངས་གི་འོག་ན་ཨ་ནི་མན་ཇུ་བཙན་རྒྱལ་གྱི་ཕྱོགས་གཅིག་ནས་བོད་གཞུང་གི་ལག་པ་ནས་ཨ་ནི་ད་ལྟ་གི་ཉག་རོང་གི་ཉག་རོང་ལ་དབང་སྒྱུར་བྱེད་ཡ་གི་ཐོབ་ཐང་དེ་འཕྲོག་ཡ་གི་ཨ་ནི་དེའི་བསམ་བློ་གཏོང་གི་ཡོད་རེད། ད་ཡིན་ན་ཡང་། བོད་གཞུང་གི་ལོགས་ནས་ཉག་རོང་ལ་ཨ་ནི་ཉག་རོང་འཕྲོག་ཡིན་ན་ཨ་ནི་བོད་གཞུང་གི་ཕྱོགས་ནས་ནི་ད་ལྟ་ག་རེ་ཟེར་དགོས་རེད། ཡན་ཐེ་ཆིངས་ཡིག་ནང་ནས་བཞག་ཡག་གི་ཨ་ནི་ཁས་ལེན་དགོས་ཡག་གི་དོན་ཆེན་དེ་ཚོ་ཁས་ལེན་གི་མ་རེད་ཟེར་ནས་དེ་ལ་སེམས་ཁྲལ་བྱས་ནས་དེ་ལ་ཞེད་སྣང་བྱས་ནས་ཨ་ནི་ད་ཁོ་རང་ཚོ་གི་མན་ཇུ་སྲིད་གཞུང་གི་ཕྱོགས་ནས་ཨ་ནི་མུ་མཐུད་དུ་ཨ་ནི་དབྱིན་ཇི་ལ་ཁས་བླངས་ཡག་གི་དོན་དག་དེ་ཚོ་སྒྲུབ་ཐུབ་ཡོད་མ་རེད་ཟེར་དེ་རེད། ད་འདིའི་ཕ་རོལ་ནས་དེབ་འདིའི་ནང་ད་བྲིས་ཡོད་མ་རེད། ངས་དེ་ཅིག་བཤད་ན་བསམ་སོང་། ད་སྤྱིར་བཏང་ང་ཚོ་ད་ཉེ་བའི་ལོ་ཁ་ཤས་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་དེབ་བྲིས་མཁན་དེ་ཚོའི་ནང་ལ་བྲིས་ཡོད་རེད། ད་ལྟ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་དགོས་ཡག་གི་རྒྱུ་རྐྱེན་དེ། ད་འདི་གོང་གི་ལེའུ་འདི་ནང་ནས་གསལ་བོ་འདྲ་བོ་ཆགས་ཡོད་རེད། དེ་ནས་ང་ཚོ་ད་བོད་པ་རང་གིས་བྲིས་རྒྱུ་གི་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་རེད། དེ་འདྲ་གི་དེབ་ནང་ལ་དཔེ་དེ་གསལ་བོ་བྱས་ནས་ད་ཁོ་ཚོ་ག་རེ་བྱེད་དགོས་རེད་ཟེར་ན། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཙང་ཨ་ནི་མན་ཇུ་གིས་རྗེས་ནས་བོད་ལ་བཙན་འཛུལ་བྱེད་ཡ་རེད་ཟེར། ད་དེ་དཔེ་དེ་ལོ་རྒྱུས་དངོས་ཡོད་ལོ་རྒྱུས་དེ་མན་ཇུ་གི་ཡིག་ཆ་གི་སྒང་ནས་ཨ་ནི་མན་ཇུ་གཞུང་གི་ཡིག་ཆ་གི་སྒང་ནས་ནི་ད་དངོས་ཡོད་ལོ་རྒྱུས་དེ་མགོ་རྟིང་བསླགས་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན་དེ་ཨ་ནི་དེ་རེད། ད་གོང་ནས་ང་ཚོ་ཐེངས་མང་པོ་བཤད་ཚར་རེད། ད་ངོ་སྤྲོད་བྱས་ཚར་རེད། ད་རྩོམ་པ་པོ་ཁོ་རང་གིས་ཞིབ་འཇུག་ཞིབ་པོ་བྱས་ཡོད་རེད། ད་ཡན་ཐེ་ཆིངས་ཡིག་དེ་ད་བོད་ལ་བཙན་འཛུལ་བྱེད་དགོས་ཡ་རྒྱུ་རྐྱེན་དེ་ཆགས་བསྡད་ཡོད་རེད། ད་བོད་ཀྱི་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་དེ་ཚོས་ག་རེ་བཤད་དགོས་རེད་ཟེར་ན། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཙང་། ཨ་ནི་མན་ཇུ་གིས་དེ་ལ་སེམས་ཁྲལ་བྱས་ནས་དབྱིན་ཇི་གིས་བོད་ཟ་རྒྱུ་རེད་ཟེར་སེམས་ཁྲལ་བྱས་ནས། ཨ་ནི་ད་རྗེས་ནས་ད་ལྟ་ག་རེ། རྒྱལ་ཡོངས་སྐུ་ཕྲེང་13གི་སྐབས་སུ་ཨ་ནི་མན་ཇུ་གི་དམག་ཡོང་ཡ་དང་ཨ་ནི་དེ་ཚོ་ཚང་མ་ཨ་ནི་དབྱིན་ཇི་གིས་བོད་ཟ་རྒྱུ་རེད་ཟེར་ཨ་ནི་བོད་བཙན་འཛུལ་བྱེད་ཀྱི་རེད་ཟེར་ནས་ཨ་ནི་ད་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་རེད་ཟེར། ད་དེ་དཔེ་དེ་དེབ་འདི་གི་ལངས་ཕྱོགས་དང་དངོས་ཡོད་ལོ་རྒྱུས་གི་སྒང་ནས་ཡིག་ཆ་གི་ཁ་གྲག་ཡོང་དུས་སྒང་ལ་ད་ལྟ་བ་དེ་ལྟ་བུ་མཚོན་ན་དཔེ་དེ་དངོས་ཡོད་ལོ་རྒྱུས་དེ་གོ་ལྡོག་བསྡད་ཡ། དེ་གསལ་བོ་འདྲ་བོ་ཅིག་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ད། ང་ཚོས་དེབ་འདིའི་གི་ཞིབ་འཇུག་གི་གྲུབ་འབྲས་ལ་ག་ནས་ཁུངས་སྐྱེལ་ཐུབ་ཡ་དེ། དབྱིན་ཇི་གིས་ཐེངས་དང་པོ་ཡིན་ན་འདྲ་ཐེངས་གཉིས་པ་ཡིན་ན་འདྲ་བོད་ལ་བཙན་འཛུལ་བྱེད་དུས་སྐབས་སུ། ད་ཐེངས་གཉིས་པ་གི་སྐོར་དེ་རྗེས་ནས་ཡོང་གི་རེད། ཨ་ནི། མན་ཇུ་གཞུང་དང་དབྱིན་ཇི་གཉིས་དཔེ་དེ་ཁྱི་སྤྱང་ངན་འབྲེལ་བྱས་བསྡད་ཡ་དེ་དཔེ་དེ་གསལ་བོ་རེད། ད་ཁོ་རང་ཚོ་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ནས་རྒྱལ་བློན་གྱི་བར་གྱི་ཡིག་ཆ་ཡིན་ན་འདྲ། ཨ་ནི་དབྱིན་ཇི་དང་འབྲེལ་བ་བྱེད་རྒྱུའི་ཡིག་ཆ་ཡིན་ན་འདྲ། གང་གི་ཕྱོགས་ནས་སོང་ན། ཁོ་ཚོ་ཁྱི་སྤྱང་ངན་འབྲེལ་ཡིན་པ་མ་གཏོགས་ཀྱི་དབྱིན་ཇི་གིས་བོད་ཟ་རྒྱུ་རེད་ཟེར་ནས། དབྱིན་ཇི་གིས་བོད་བཙན་འཛུལ་མ་བྱས་སྔོན་ལ་ཨ་ནི་ང་ཚོ་གིས་ད་ཅིག་བོད་སེམས་ཟ་དགོས་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། དེའི་དཔེ་དེ་ལོ་རྒྱུས་ཁོ་རང་གོ་ལྡོག་བསྡད་ཡ་དེ་ད་དེབ་འདིའི་ནང་ནས་ང་ཚོ་རིམ་བཞིན་ངོ་སྤྲོད་གསལ་བོ་ཆགས་ཡོང་གི་འདུག་དེ་གཅིག་རེད། གནད་དོན་གཉིས་པ་དེ་དབྱིན་ཇི་གིས་ག་རེ་བྱས་ནས་ཨ་ནི་དབྱིན་ཇི་མན་ཇུ་གིས་བོད་ལ་བཙན་འཛུལ་བྱས། རྒྱལ་ཡོངས་སྐུ་ཕྲེང་13པ་གི་སྐབས་སུ་བཙན་འཛུལ་བྱས་པ་དེ་ཨ་ནི་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཕྱི་ལོ་1914གི་ལོ་ལྷ་ས་ལ་འབྱོར། དབྱིན་ཇིའི་དམག་ལྷ་ས་འབྱོར་ནས་ཕྱིར་འཐེན་བྱས་པའི་རྗེས་སུ་རེད་ཟེར་ཡ་དེ་ཨ་ནི་གསལ་བོ་ཡོང་གི་རེད། ད་ལས་དེབ་དེའི་ནང་ལོགས་ནས་ད་དབྱིན་ཇི་གིས་བོད་ལ་ཐེངས་དང་པོ་བཙན་འཛུལ་བྱེད་དུས་སྐབས་དང་གཉིས་པ་བཙན་འཛུལ་བྱེད་དུས་སྒང་ལ་ཚང་མ་གཅིག་པ་རེད། མན་ཇུ་གིས་དབྱིན་ཇི་གིས་བོད་ལ་ཕན་པར་གཟིགས་རྒྱུ། བོད་ཀྱི་སྟོབས་ཤུགས་ཉམས་གི་བཅུག་ཡ་གོ་སྐབས་དེ་ཟིན་ནས་བོད་ཀྱི་དབང་ཆ་འཕྲོག་ཡ་གི་རྩིས་དེ་ཐེངས་དང་པོ་དམག་འཁྲུག་ཐེངས་དང་པོ་དང་ཐེངས་གཉིས་པ་ཚང་མ་ནང་ལོགས་ལ་ད་གསལ་བོ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཨ་ནི་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དང་གཅིག་ཡིན་ན་ར་ཤི་ཡ་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་ལ་སེམས་ཁྲལ་བྱས་ནས་དབྱིན་ཇི་གིས་མན་ཇུ་གིས་བོད་ལ་བཙན་འཛུལ་བྱེད་ཡ་དང་ད་མན་ཇུ་གི་ཤུགས་རྐྱེན་ཆེན་པོ་བོད་ལ་སླེབས་ཡ་རེད་ཟེར་དེ་ད་དཔེ་དེ་རྫུན་མ་རྫུན་མ་ཆགས་བསྡད་ཡོད་རེད། ད་ཆགས་ཡོད་ཡ་དེ་རྗེས་ཀྱི་ལེའུ་ནང་ལ་སླེབས་ཡོང་གི་རེད། ར་ཤི་ཡ་གིས་ཨུ་རུ་སུ་གིས་བོད་ལ་བཙན་འཛུལ་མ་བྱས་ཡ་དེ་མན་ཇུ་གིས་སྐབས་དེ་ལ་གསལ་བོ་ཤེས་ཀྱི་ཡོད་རེད། དེ་ཁོ་ཚོའི་གཞུང་འབྲེལ་གྱི་ཡིག་ཆ་ནས་ཐོན་ཡོང་གི་རེད། ཁོ་ཚོས་ཤེས་དགོས་པ་རེད། ག་རེ་ཟེར། ར་ཤི་ཡ་ཨུ་རུ་སུ་ལྟ་བུ་ཚོ་དཔེ་ཐག་རིང་པོ་རེད། ཁོ་རང་ཚོ་དཔེ་དེ་བོད་ལ་ཁོ་རང་སླེབས་ཀྱི་ཁོ་རང་མ་རེད་ཟེར། ཁོ་ཚོ་དཔེ་གདེང་ཚོད་དེ་ཡོད་རེད། བྱས་ཙང་། དེ་ནས་སྒང་ལ་ད་བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་ཞིབ་འཇུག་བྱེད་དུས་སྒང་ལ་ནི་ཕྱོགས་ཡོངས་ནས་ཅིག་བྱེད་དགོས་ཡ། ལྷག་པར་དུ་ད་སྐབས་དེ་ལྟ་བུ་མཚོན་ན། ཅིག་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་གི་སྔ་རྗེས་དེ་ལྟ་བུ་མཚོན་ན་མན་ཇུ་གི་ཡིག་ཆ་དེ་བེད་སྤྱོད་ཞིབ་འཇུག་བྱེད་དགོས་ཡ་དང་དེའི་ནང་ནས་ཨ་ནི་ག་རེ་ཟེར་གནད་འགག་འཚོལ་དགོས་ཡ་དང་ཨ་ནི་དེ་གཞི་བཞག་ནས་ཡིག་ཆ་མང་པོ་ཅིག་ལོ་རྒྱུས་ད་ལྟ་ཞིབ་འཇུག་བྱེད་དུས་སྒང་ལ་མང་པོ་ཅིག་མ་བལྟས་ཡིན་ན་ཨ་ནི་སོ་སོ་གི་ལོ་རྒྱུས་དེ་དངོས་ཡོད་ལོ་རྒྱུས་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་འགྲེལ་ལོག་འདྲ་བོ་བརྒྱབ་བསྡད་ཡོད་ཡ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་ཉེན་ཁ་ཅིག་རེད། དེ་འདི་སྒང་ལ་ད་དེ་ཚོ་ལོ་རྒྱུས་སྨྲ་བ་དེ་ཚོ་གི་ཅིག་དེ་ལངས་ཕྱོགས་ཟིག་དང་ཡང་ན་ཅིག་ཆབ་སྲིད་ཀྱི་དགོས་མཁོ་ཟིག་དེ་འདྲ་གི་ཨ་ནི་ཞིབ་འཇུག་བྱས་ཡིན་ན་ད་དེ་ནོར་འཁྲུལ་ཆེན་པོ་ཅིག་བྱུང་གི་འདུག་བསམ་གྱི་འདུག་དེ་འདི་སྒང་ལ་དེ་ཞོར་ནས་རང་ཅིག་རང་གི་བསམ་ཚུལ་འདྲ་བོ་ཞུ་ཡ་ཡིན། དེ་ནས་ད་ལེའུ་འདི་མདོར་བསྟན་པ་དེ་རེད། ལེའུ་13པ་དེ་མདོར་བསྟན་པ་ཟེར་དེ་རེད། ད་དེ་ལྟ་བུ་མཚོན་དུས་སྒང་ལ་ད་གཤམ་གྱི་ལེའུ་13པ་གི་དོན་ཚན་གཉིས་པ་དང་དོན་ཚན་གསུམ་པ་གི་ནང་ལོགས་ནས་ཨ་ནི་ད་གོང་ཞུས་ཀྱི་དུས་སྐབས་ཀྱི་ད་ལྟ་ཉག་རོང་གི་དམག་འཁྲུག་ཟེར་ཡ་དེའི་སྐོར་མདོར་བསྡུས་ཟིག་ངོ་སྤྲོད་བྱས། དེའི་རྗེས་ནས་ནང་གསེས་བཞི་བ་གི་ནང་ལོགས་ནས། ཨ་ནི་དམག་འཁྲུག་འདིའི་སྐོར་ར་ཨ་ནི་ཆིན་སྲིད་གཞུང་གི་སྐབས་དེ་གི་གདོད་མའི་ཡིག་ཆ་གི་ཨ་ནི་བདེན་དཔང་བྱེད་ཡ་དེ། ཆིན་བཙན་རྒྱལ་ལ་ཨ་ནི་བོད་ལ་དབང་སྒྱུར་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཡ་ལ་སོགས་པ་ཡང་ན་དེ་ཚོད་འཛིན་བྱེད་ཡ་ལ་སོགས་པ་ནུས་པ་སྤུ་ཙམ་ཡང་མེད་པ་དེ་ཨ་ནི་བདེན་དཔང་ར་སྤྲོད་བྱེད་ཀྱི་ཡིན་ཟེར། དེ་ནས་དོན་ཚན་ལྔ་བ་ནང་ལོགས་ནས། ཆིན་སྲིད་གཞུང་གི་གདོད་མའི་ལོ་རྒྱུས་ཡིག་ཆ་རྒྱུ་ཆ་བེད་སྤྱོད་བྱས་ནས་བདེན་དཔང་བྱེད་ཡ་དེ། ཨ་ནི། མན་ཇུ་གི་ཡིག་ཆ་ནང་ན་བཤད་བཞིན་པའི་ཨ་ནི་ཉོག་རོང་དེ་ཨ་ནི། ཐེངས་གཉིས་ལ་ཨ་ནི་བོད་པ་ལ་གསོལ་རས་གནང་བ་ཡིན་ཟེར་ཡ། དེ་བཤད་རུང་ཨ་ནི། མུ་མཐུད་དེ་ཁོ་རང་ཚོ་གི་ད་གཡོ་ཇུས་ཁོ་ནས་ཐབས་ཤེས་ཁོ་ནས་ཨ་ནི་ཉོག་རོང་ཚུར་ར་འཕྲོག་ཡ་གི་ཨ་ནི་ཐབས་ཤེས་འཐེན་གི་ཡོད་རེད་ཟེར་ཡ་དེ་དང་། དེ་ནས་ལེའུ་དྲུག་པ་ནང་ལོགས་ནས། མན་ཇུ་གཞུང་གིས་ད་ལྟ་ཉོག་རོང་བོད་ལ་གསོལ་རས་གནང་བ་ཡིན་ཟེར་ཡ་གི། དེའི་རྗེས་སུ་ཁོ་རང་ཚོ་གི་མུ་མཐུད་དུ་ཨ་ནི་སོ་སོ་གི་འཁྲབ་སྟོན་བྱས་ནས་ཨ་ནི་ག་རེ་འཁྲབ་སྟོན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཉོག་རོང་གི་དཔོན་རིགས་དེ་ཚོ་ཨ་ནི་མན་ཇུ་གི་བསྐོ་བཞག་བྱེད་ཀྱི་ཡོད་ཡ་གི། ཨ་ནི་དེ་གི་ད་སྡེ་ཁག་དེ་མུ་མཐུད་དུ་ཨ་ནི་སོ་སོ་གི་ཇུས་འགོད་བྱས་སོ་སོ་གི་འཁྲབ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་པ་རེད་ཟེར་ན། མན་ཇུ་སྲིད་གཞུང་གིས་བོད། མན་ཇུ་སྲིད་གཞུང་ལ་བོད་ཀྱི་བདག་དབང་ཟེར་ཡ་དང་། ཨ་ནི་བོད་ཀྱི་དཔོན་རིགས་ལ་ཆོས་ལུགས་གནང་བ་ཡིན་ཟེར་ཡ་འདི་ཚོ་ཚང་མ་ཨ་ཁེ་བོ་གི་རྫུན་མའི་རང་བཞིན་དང་ཨ་ཁེ་བོ་གི་རྣམ་ཐར་དང་གཅིག་པ་རེད་ཟེར་ཡ་དེ་རེད། ད་དེ་ནས་ད་ལེའུ་འདིའི་ནང་ལོགས་ལ་ལུང་འདྲེན་བྱེད་རྒྱུ་གི་ད་ཡིག་ཆ་དེ་ཚོ་ཟུར་ལྟ་བྱེད་ས་གི་ཨ་ནི་ཡིག་ཆ་གི་ཡོང་ཁུངས་རེད། ད་ཡིག་ཆ་ཡོང་ཁུངས་དེ་ལྟ་བུ་མཚོན་ན་ཨ་ནི་དེ་རེད་ད། དང་པོ་དེ་ཆིན་རྒྱལ་རབས་སྐོར་གི་ད་ལྟ་ཀྲུའུ་ཧྲི་ཕིན་ཟེར་ཡ་དང་ཨ་ནི་ཁོ་རང་གིས་གཙོ་སྒྲིག་བྱེད་རྒྱུ་གི་ཨ་ནི་ཏུན་ཧོང་མི་མགོ་མ་གི་ནང་གི་ཀོང་ཞི་དུས་སྐབས་དང་ཨ་ནི། ད་འདིའི་ལྟ་བུ་མཚོན་ན་ཆིན་གི་ཞན་ཐུང་ཁྲི་ལོ་དང་པོའི་སྐབས་སུ་ཧྲང་ཧའེ་གི་ད་ལྟ་ཅི་ཁྲིན་ཐུ་ཧྲུའུ་ཀུང་སི་ཟེར་ཡ་དེ་གི་པར་གཞི་ཡིན་པ། དེ་ནས་ཡིན་པ་དང་ད་གཞིས་རྩེ་གནའ་དཔེ་གཏེར་མཛོད་ཟེར་ཡ་དེ་གི་ཨ་ནི་ཧྥན་ཐི་ཙི་ཡིན་པ། དེའི་ནང་ལོགས་ནས་ཨ་ནི་ད་ལྟ་ཏུང་ཧྭ་ཟེར་ཡ། ལེའུ་དེའི་ནང་དུ་ནི་ཏུང་ཧྭ་ཟེར་ཡ་དེ་ར་བསྡུ་རྒྱུ་ཡིན་ཟེར་དེ་བཤད་དགོས། ད་འདི་ཡིག་ཆ་གི་ཁུངས་དེ་རེད། དེ་ནས་གཞན་དག་དེ་བོད་ལྗོངས་ཞིབ་འཇུག་རྩོམ་སྒྲིག་ཁང་གིས་བསྒྲིགས་པའི་ཨ་ནི་ཆིན་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཟེར་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་1984་ལོ། ད་རྒྱ་གི་ཡིག་གཟུགས་ཟེར་བ་ཅན་ཐི་ཙི་ཟེར་ཡ་དེ་རེད། ཅན་ཐི་ཙི་གི་ཁ་ཆེ། ཨ་ནི་དེའི་དྲ་རྒྱ་ནང་ནས་དེབ་ཆ་ཚང་མ་ག་རེ་ཟེར་རེད། མར་ཕབ་ཐུབ་ཀྱི་འདུག་ཟེར་ཡ་དེ་རེད། དེ་ལ་ཨ་ནི་ད་འདི་ལེའུ་འདིའི་ནང་ལ་གོ་དུས་སྒང་ལ་ཨ་ནི་ད་ལྟ་བོད་དོན་ཟེར་ཡ་ཨ་ནི་དེབ་ཀྱི་མིང་རིང་པོ་ཡིན་ཙང་ཨ་ནི་བོད་དོན་ཟེར་ཡ་དེ་ནང་བསྡུ་རྒྱུ་ཡིན་ཟེར་ཡ་དེ་བསྡུས་མིང་དེ་བེད་སྤྱོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། དེ་ནས་ད་ལྟ་ཀུའུ་ཙུའུ་ཁྲིན་ཟེར་ཡ་གི་དང་ཨ་ནི་དེ་ནས་ཝང་ཀོན་རུན་ཟེར་ཡ་ཁོ་རང་ཚོ་གི་རྩོམ་སྒྲིག་ཁོ་རང་ཚོ་གི་སྒྲིག་རྒྱུ་གི་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་ཀྱི་ལོ་རྒྱུས་ཡིག་ཆ། བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་1982་ལོ་རེད་ཤག་དེ་ནས་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་སྨད་ཆ། དེ་ལུའུ་ཁྲིན་ལིན་གྱི་བོད་དོན་སྙན་ཞུ་ཟེར་ཡ་དེའི་གི་ནང་ལོགས་ཀྱི་དེ་དང་ཨ་ནི་དེ་ནས་ཡུས་ཀང་གི་སྙན་ཞུ་མ། སྙན་ཞུ་མ་ཡིག་ཟེར་ཡ་ནི་སྙན་ཞུ་མ་ཡིག་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་སྤྱི་ལོ་1994་ལོ། དེ་ནས་ད་མཐའ་མཇུག་དེ་ཆིན་གྱི་ལོ་རྒྱུས་མ་ཟིན་ཆིན་ཧྲི་གོ་ཟེར། འོ་ད་ལོ་རྒྱུས་ཡིག་ཆ་དེ་འདྲ་འདྲ་བོ་ཅིག་ཡིན་རེད། ལགས་སོ། ད་དེ་རིང་ལེའུ་བམ་པོ་བཞི་བ་ལེའུ་13་པ་གི་ད་རྒྱབ་ལྗོངས་དང་ དེ་བརྗོད་བྱ་མདོར་བསྟན་པ་ལ་སོགས་པ་ཨ་ནི་ངོ་སྤྲོད་བྱས་ཚར་རེད། ཨ་ནི་དེ་ནས་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་།